བོད་མི་སྤྱི་མཐུན་ཚོགས་པ་ནང་བཞུགས་པའི་ཚོགས་གཙོ་གཙོས་ཚོགས་མི་ཚང་མ་ལ་སྔ་དྲོ་དུས་གསུམ་གྱི་བཀྲ་ཤིས་བདེ་ལེགས། སེམས་ཀྱི་ལུས་བདེ་ཞུ་ཡས་ཡིན། ཨ་ནི་ད་གནས་ཚུལ་གསལ་བོ་ཅིག་གོ་སོང་བ་གོ། ད་ད་ལྟ་ཨ་རི་ནས་མི་10། བོད་པ་མི་10། ཨ་ནི་ཕ་སྲིད་སྐྱོང་ད་ལྟ་ཁེ་ན་ཌ་ལ་ད་ལྟ་ལེག་ཅར་ཅིག་བཤད་ག་ད་ལྟ་ཨ་འདྲས་ཕེབས་ཡོད་ས་རེད། ཨ་ནི་ཁོ་རང་ཚོ་མི་10་དེ་ཨ་ནི་འདི་ག་སྲིད་སྐྱོང་ལ་ངོ་རྒོལ་བྱེད་ག་ཨ་འདྲས་སླེབས་འདུག་ཨ་ནི་ད་ལྟ་ཁེ་ན་ཌ་ནས་ད་ལྟ་དམག་མི་ཨ་ནི་སྲུང་སྐྱོབ་དཔེ་ཡག་པོ་འདུག་ང་རང་ཚོ་བོད་པ་གི་སྲུང་སྐྱོབ་ཡི་འདུག་རོ། འོ་འདི་རེད་ད། ད་ང་ཚོ་གོང་ས་མཆོག་ཕྱི་རྒྱལ་ཁག་ག་པར་ཕེབས་ན་ཨ་ནི་དོལ་རྒྱལ་ཚོགས་པ་དེ་ཚོ་གིས་ཨ་ནི་ངོ་རྒོལ་བྱེད་ཀྱི་འདུག་ཨ། ད་འོ་འདྲ་བོ་ད་སྲིད་སྐྱོང་ག་པར་ཕེབས་ན་ད་ཨེ་འདྲའི་འདྲ་བོ་ངོ་རྒོལ་བྱེད་ཀྱི་འདུག་ཨ། ད་རྒྱ་མི་ལ་དགོས་པའི་ལས་ཀ་ཚང་མ་ད་ཁོང་ཚོས་བྱེད་ཀྱི་འདུག་དངོས་གནས་ཁོ་རང་བློ་ཕམ་ཡོད་དོ། བློ་ཕམ། ད་ཨེ་འདྲ་བྱེད་ན་ཡག་པོ་མ་རེད། ད་དེ་ཚོ་བྱེད་ན་ཧན་དཔེ་ཐབས་སྐྱོ་བོ་རེད་ད། དཔེ་ཐབས་སྐྱོ་བོ་རུ་མཐོང་གི་འདུག་ར། ད་ད་ལྟ་ད་ངོ་རྒོལ་ད་ལྟ་སྐད་རྒྱག་ཡོད་གི་མ་རེད་ཕལ་ཆེར། ཨ་ནི་གལ་སྲིད་སྐད་འདི་རྒྱབ་འདྲ་རུ་བྱེད་ན་དངོས་གནས་དཔེ་ཐབས་སྐྱོ་བོ་རེད། འདི་ད་ད་ལྟ་ཁེ་ན་ཌ་བཞུགས་མཁན་དེ་ཚོ་ཨ་ནི་རང་ཚོ་ག་རེ་ཡིན་ན་ད་ཁོང་ཚོ་ལ་བསླབ་བྱ་རྒྱབ་ཐུབ་ཡོད་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ད་ཤུགས་ལྡན་རྩོད་མཁན་དེ་ཚོ་གི་ལས་ཀ་བྱེད་ཚང་མ་ཁོ་རང་ཚོ་གི་ད་འདྲ་བྱེད་ཀྱི་འདུག་ཨ། འོ་འདྲ་རེད་འདུག་ད་དཔེ་ཐབས་སྐྱོ་རུ་མཐོང་གི་འདུག་ད་དངོས་གནས་ཁོ་རང་ད་སེམས་པ་ཕངས་ངེས་འགྲོ་བྱེད་ཀྱི་འདུག་རང་ཚོ་གི་ཨེ་འདྲ་ད་སྲིད་སྐྱོང་ཨེ་འདྲ་ཕེབས་འགྲོ་ཨེ་འདྲ་ག་བ་ཨེ་འདྲ་ངོ་རྒོལ་འགྲོ་བྱེད་ན་དངོས་གནས་བློ་ཕམ་རེད། ད་རྒྱ་གར་གྱི་ཚགས་པར་ནང་ལོགས་ལ་ཡི་ད་ག་རང་སྤྲད་འདུག་ཨ། ད་སྲིད་སྐྱོང་ད་དགའ་ལྡན་ཕོ་བྲང་ལ་ངོ་རྒོལ་བྱས་རེད་འདི་སྤྲད་འདུག་ཨ། ད་གོང་ས་མཆོག་མཚན་ནང་བྲིས་འདུག་ཨ། ད་དངོས་གནས་ཁོ་རང་རྒྱ་མི་ལ་དགོས་ཡ་ལ་ལག་ཆ་ཚང་མ་རང་ཚོས་བེད་སྤྱོད་བྱེད་ཀྱི་འདུག་ར། ད་ལྟ་མི་ཁ་ཤས་ཅིག་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་ཤུགས་ལྡན་ཚོགས་པ་གི་དགོས་ཡ་ལས་ཀ་ཚང་མ་རང་ཚོས་བྱེད་ཀྱི་འདུག་ར། ད་ཚོགས་པ་ནང་ལོགས་ལ་ད་རྩ་དོན་གླིང་ལབ་དགོས་ར། ད་རྩ་དོན་གླིང་མི་ཚང་མ་ད་ཡིན་གྱི་མ་རེད་སྙིང་རྗེ། ད་གང་ནས་མི་འགོ་ཁྲིད་མཁན་མི་ཁ་ཤས་ཅིག་ཡོད་ཀྱི་རེད། ཧ་ལས་ན་མི་20་འདྲ་བོ་ཞིག་ཡོད་ཀྱི་རེད། ཁོ་རང་ཚོ་ཡིན་གྱི་རེད་མ་གཞི། ད་མི་ཚང་མ་ད་ཡིན་རེད་བསམ་གྱི་མི་འདུག་ར། འོ་འདི་ཕྱིན་ག་རེ་ཡིན་ན་བསམ་བློ་ཡག་པོ་བཏང་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་བསམ་བློ་ཡག་པོ་བཏང་། དངོས་གནས་ཨེ་འདྲས་མ་བྱེད་སྔོན་ནས་སོ་སོ་གི་དབུ་ཁྲིད་ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ད་ང་རང་ཚོ་གི་ད་ང་ཚོ་བོད་པ་གི་ད་ཡོད་ན་མེད་ན་འདྲ་བོ་ཅིག་རེད་ར། སྲིད་སྐྱོང་ད་དེ་ལ་རང་ཚོ་ངོ་རྒོལ་འདྲ་བྱེད་ན་དངོས་གནས་དཔེ་ཐབས་སྐྱོ་བོ་རེད་བསམ་གྱི་འདུག་ར། ད་ད་ལྟ་ད་ཨ་རིའི་དོན་གཅོད་ད་ལྟ་ད་བརྗེ་པོ་མང་པོ་རྒྱག་རེད་ཨ། ད་བརྗེ་པོ་ག་ཟིང་ངན་དེ་ག་གོ་ཞིག་མི་འདུག་ར། ད་ད་ལྟ་འདྲ་ག་འདྲ་ཡིན་ན་ཡག་པོ་ཁྱོན་ནས་མི་འདུག་དོ། ད་དངོས་གནས་ཁོ་རང་ལག་གཉིས་ཐལ་མོ་སྦྱར་ནས་པུས་མོ་ས་ལ་བཙུགས་ནས་ལག་པ་གཉིས་ཐལ་མོ་སྦྱར་ནས་ད་འདྲ་མ་བྱེད་རོགས་གྱིས། རྒྱ་མི་ལ་དགའ་ལས་ཀ་ཚང་མ་ང་ཚོ་བྱེད་ཀྱི་འདུག་ད་དངོས་གནས། དངོས་གནས་ད་དེ་ཚོ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་གིས་བྱེད་ཀྱི་འདུག་དངོས་གནས་ད་དེ་ཚོ་ཡག་པོ་མ་རེད། ཨ་འདི་ད་མཚམས་བཅད་ཐུབ་ན་ཡག་པོ་རེད། ད་ང་རང་སེམས་པ་གི་སྐད་ཆ་ཡིན། སྤྱིར་བཏང་ནས་ངས་ཁ་སང་ངས་འདི་ནང་སྐད་ཆ་ཅི་བཤད་མེད་རོ། ད་སྐད་ཆ་གནས་ཚུལ་ཨེ་འདི་གོ་ར། ཨ་རི་ནས་མར་ཁེ་ན་ཌ་ལ་མི་10་ཨེ་འདི་འགྲོ་ནས་ཨེ་འདི་ནས་ངོ་རྒོལ་ད་ངོ་རྒོལ་རྒྱག་ག་འགྲོ་རེད་ལ་ཨེ་འདི་སྐད་ཆ་གོ་ར། དངོས་གནས་ད་འདི་ད་མང་དྲགས་འགྲོ་ཨེ་འདི་རོ། སེམས་པ་ནང་ལ་ཨེ་འདི་ཚོར་བ་ཤུགས་ཆེན་པོ་སླེབས་སོང་། འདི་གང་དེ་རིང་ཚགས་པར་ནང་ལོགས་ལ་ཨེ་འདི་སྤྲད་དེ་འདུག་ཨ། ད་དེ་ཚོ་དཔེ་ཁྱད་མཚར་རུ་ཚོར་བ་སླེབས་སོང་། ད་བསམ་བློ་ཡག་པོ་བཏང་རོགས་གྱིས། ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ད་ལྟ་ངོ་རྒོལ་རྒྱག་མཁན་ད་ལྟ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་སྐུ་མཁྱེན། སྐུ་མཁྱེན་བསམ་བློ་ཡག་པོ་བཏང་རོགས་གྱིས། འོ་འདི་ལ་ངས་འཕྲོ་སོང་། ད་གོང་ས་མཆོག་བློ་ཕམ་ཡས་ཀྱི་ལས་ཀ་ཚང་མ་བྱེད་ཀྱི་འདུག་དོ། ད་ཐེངས་གཅིག་བྱས་ཚར་རེད། ང་རང་ཚོ་ཚང་མ་ནོར་ནས་འོས་ཤོག་སྐབས་དུ་ལ་གོང་ས་མཆོག་བློ་ཕམ་ཡས་ལས་ཀ་ཚང་མ་ང་ཚོ་བྱས་རེད་ད། ད་དེའི་ཤུལ་ལ་གོང་ས་མཆོག་གིས་བཀའ་སློབ་ག་རེ་གནང་སོང་། ད་དེ་ལག་ལེན་བསྟར་ཡ་གལ་ཆེན་པོ་རེད། ཁ་ནས་གོང་ས་མཆོག་དད་པ་ཡོད་ཡོད་ལབ་ནས་གཅིག་པུ་འགྲིག་གི་མ་རེད། ད་ལག་ལེན་བསྟར་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨོ་ད། ད་གོང་ས་མཆོག་ལ་ཤ་ཞེན་དང་བརྩེ་བ་དང་དད་པ་དང་ཡོད་ན། ད་དེ་ཚོ་ཨེ་འདྲ་སྐད་འབོད་རྒྱག་ཡ་དང་ཨེ་འདྲ་འདྲ་མི་འདྲ་མ་བྱེད་རོགས་གྱིས། འོ་འདི་གཅིག་ལ་ངས་འཕྲོ་སོང་། ད་ང་རང་ནི་སྐད་ཆ་འདི་གམ་བཤད་ཤེས་ཀྱི་མེད་ར། སེམས་པ་གཏིང་ནས་སྐད་ཆ་བཤད་ཡིན་ར། ནོར་འཁྲུལ་ཡོད་ན་དགོངས་དག་ཞུ་ཡས་ཡིན།